NYND གི་ཕོ་ལོ་ཝར། ཡུ་ཊུབ་ཀྱི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དང་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། འོ་དེ་རྫ་མ་དེ་ཁ་སང་རང་ངེད་ཀྱི་རྒྱ་གར་གྱི་ཚོང་པ་ཞིག་ནས་ཉོས་པ་ཡིན། འདི་ཟངས་ཀྱི་བཟོས་ཤོག་རེད་དོ། འདི་ནང་ལོགས་ལ་ཆུ་བླུགས་ནས་མཚན་གང་བཞག་ཨ་ནི་ཞོགས་ཀས་སྔ་པོ་འདུག་བྱས་ནས་འཐུང་བ་ཡིན་ན། ཨ་ནི་འདི་གི་གཟུགས་པོ་ལ་ཞེ་པོ་ཕན་གྱི་ཡོད་རེད་ཟེར་ནས་སྔས་མ་ནས་ངས་གོ་མྱོང་ཡོད། ཡིན་ན་ཡང་འདི་རྫ་མ་འདི་ཁ་སང་རང་ཉོ་ཡ་གོ་སྐབས་བྱུང་སོང་། དང་པོ་ཆུ་ཞིག་འཐུང་། ཨ་ནི་ང་ཚོ་མུ་མཐུད་ནས་སྐད་ཆ་བཤད་ན། ད་རིང་གི་ལེ་ཚན་དེ་ཨ་ནི་དྲི་བ་དྲིས་ལན་ཡིན། ཨ་ནི་དྲི་བ་སྣ་ཁ་གསུམ་ཙམ་ཅིག་ཡོད། ཨ་ནི་དེ་ལ་ལན་ཕུལ་གྱི་ཡིན། ཨ་ནི་ཁ་ཤས་ཅིག་གིས། ང་རང་གྲོགས་པོ་ཁ་ཤས་ཅིག་གིས་ཟུར་ནས་ཁ་པར་བཏང་ནས་དྲི་བ་བཏང་གི་འདུག་ཨ་ནི་ཁ་ཤས་ཐུག་སོང་། ཨ་ནི་ཐུག་དུས་ག་ནས་དྲི་བ་བཏང་གི་འདུག་ཨ་ནི་དེ་དྲི་བ་མ་ཚད་པའི་ཨ་ནི་ང་རང་ནམ་ཞག་རྒྱུན་དུ་ང་རང་གི་བསམ་བློའི་ནང་ལ་དེ་དྲི་བ་དེ་ཡང་སེ་ཡང་སེ་སླེབས་བསྡད་ཀྱི་འདུག་དེ་འདྲ་དེ་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་བ། དྲི་བ་སྣ་ཁ་གསུམ་འདུག་ད་དེ་ཡུ་ཊུབ་ཀྱི་དྲ་རྒྱ་བརྙན་ཐུང་ཡིན་དུས་ག་ནས་ཨ་ནི་ཡུ་ཊུབ་རང་གི་སྐོར་ལ་དྲི་བ་དྲིས་ལན་རེད་ཤག་ངག་དབང་དར་རྒྱས་ཁྱོད་རང་ཨ་ནི་ཡུ་ཊུབ་ག་དུས་ནས་འགོ་བཙུགས་ཡིན། འོ་དེ་འདྲས་ཅིག་དྲི་བ་བཏང་བསྡད་ཀྱི་འདུག་ཁ་ཤས་མང་པོ་ཅིག་གིས་ཡུ་ཊུབ་པར་གསར་བ་འདྲ་བོ་ཅིག་རེད་བསམ་བསྡད་ཤག་དེ་ཡིན་དུས་ག་ནས་ང་ཡུ་ཊུབ་པར་གསར་བ་གསར་རྐྱང་རང་ད་མིན་ཞུ་ཡ་ཡིན། ཨ་ནི་ཡུ་ཊུབ་དེ་འགོ་བཙུགས་ནས་ལོ་མང་པོ་ཅིག་ཕྱིན་ཤག་ལོ་དེ་ལོ་བདུན་ཙམ་ཅིག་ཕྱིན་ཚར་ཤག་ཨ་ནི་དེ་འདྲས་ཡིན་དུས་ག་ནས། ད་དེ་ངས་སྟོན་ཐུབ་འདུག་པས་ལྟ་གི་ཡོད་པ། སྟོན་ཐུབ་ན་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་པ། འོ་འདི་རེད་ཤག 7 years ago སྟེ། རེད་ཤག་ལོ་བདུན་ཕྱིན་ཤག་ཨ་ནི་ཡུ་ཊུབ་ཀྱི་བི་ཌི་ཡོ་དང་པོ་དེ། ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གིས་ཨ་ནི་ཁེ་ན་ཌ་ལ་ཕེབས་ནས་བཀའ་སློབ་གནང་བཞག་པའི་དེ་འདྲའི་ཅིག་གི་བརྙན་ཐུང་ཅིག་ཐོག་མ་དེ་ལ་ངས་དེ་འདྲའི་ཅིག་བཞག་ནས་འགོ་བཙུགས་བཞག་ཞུ་ཡ་ཡིན། དེ་ནས་དེ་ཡང་2013ལོ་ལ་འགོ་བཙུགས་བཞག་འགན་ཅིག་ཡོད་བསྡད་པ་དེ་ཚང་མས་མ་བརྗེད་པ་བྱེད་དགོས་རེད། ཨ་ནི་2013གྱི་སྤྱི་ཟླ་གསུམ་པའི་ཏ་རིག་8ལ་འགོ་བཙུགས་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་མུ་མཐུད་ནས་ད་བི་ཌི་ཡོ་མང་པོ་ཅིག་སླེབས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཨ་ནི་ང་རང་རང་གི་ཕེ་ཝ་རིཊ་བི་ཌི་ཡོ་ཟེར་དགོས་རེད་པ། དེ་Farmers Market NYC ཟེར་གྱི་ཡོད། New York City Farmers Market། དེ་ངེད་ཀྱི་ཕེ་ཝ་རིཊ་ཡུ་ཊུབ་ཀྱི་བི་ཌི་ཡོ་ཅིག་ཡིན། རྣམ་པ་ཚོ་གཟིགས་དང་། ངའི་ཌི་སི་ཀི་རིབ་ཤན་དེ་འདི་འོག་ལ་བཞག་བཞག་གོ། འོ་དེ་ནས་འབྲེལ་བ་ཆགས་ནས་ད་ལྟ་བི་ཌི་ཡོ་གཅིག་བྷའི་རལ་ཕྱིན་བསྡད་ཡོད་རེད། Jim Melissa Wedding ཟེར་ཅིག་འོ་དེ་ཚོ་དེ་ག་རང་ནས་མར་འགོ་བཙུགས་ནས་ད་ལྟ་བར་དུ་མི་སྐྱོང་སྐྱོང་བསྡད་པ་དེ་འདྲས་ཅིག་རེད། Farmers Market ང་ཁོང་ཚོ་མཉམ་དུ་ལས་ཀ་བྱས་རེད་པ། ཨ་ནི་དེའི་སྐབས་དེ་ལ་ང་གིས་ད་བི་ཌི་ཡོ་འགོ་ཚུགས་དུས་ག་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་བི་ཌི་ཡོ་རྒྱབ་ཀྱི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད། སྦྱིན་བདག་གིས་དེ་ཚོའི་སྐོར་ལ་ཀམ་པི་ལེན་བྱས་ད་ཕར་བཞག་ནས་ཁོ་རང་ཚོ་གི་ཊ་རག་ནང་ལོགས་ལ་ཁྲིད་ནས། ཊ་རག་བཏང་ཡག་གི་ལའི་སེན་སི་དེ་ཚོ་ཡོད་མ་རེད་དེ། ད་དུང་ང་ལ་ཁོ་རང་ཚོ་གིས་བཏང་ཡག་གི་གོ་སྐབས་སྤྲད་ཡག་དང་གང་ལ་ཅིག་ག་རེ་ཐོག་ལ་ཡིན་ན་ང་ལ་རོགས་པ་གནང་ཡོད་རེད། དངོས་གནས་དྲང་གནས་སྦྱིན་བདག་ཡག་པོ་ཞེ་དྲག་ཡིན། བཀའ་དྲིན་ཆེན་པོ་རེད། དེ་ཚོ་དེ་གཟིགས་རོགས་གྱིས། ད་ལྟ་ངས་འདི་བ་ལ་ཌི་སི་ཀི་རིབ་ཤན་བཞག་བཞག་གོ། འོ་དེ་བྱས། ཨ་ནི་རྣམ་པ་ཚོ་གསན་སོང་ཨ། ཧ་གོ་སོང་ཨ། ད་ལྟ་དེ་ལོ་བདུན་ཆགས་ཤག་ཡུ་ཊུབ་འགོ་བཙུགས་ནས་ལོ་བདུན་ཆགས་ཤག་སྤྱི་ཟླ་གསུམ་པའི་ཏ་རིག་8བི་ཌི་ཡོ་ཐོག་མ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། འོ་དེ་འདྲ་ཅིག་ཊུ་རུཐ་ཟེར་ཡ་ཅིག་བདེན་པ་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད། གཟིགས་དང་འགྲིག་གི་རེད་པ། ཨ་ནི་དྲི་བ་གཉིས་པ་དེ་ལ། གང་ལ་དམིགས་ནས་ བཟོས་པ་ཡིན། ཡུ་ཊུབ་དེ་ག་རེ་ལ་བསམ་བློ་བཏང་ནས་ད་བཟོས་པ་ཡིན་ཟེར་ཡ་ཅིག་དྲི་བ་དེ་འདྲ་ཅིག་རེད་ཤག་འོ་ད་དེ་ལ་ལན་གཉིས་ཡོད། སྔོན་མ་ང་དང་པོ་འགོ་བཙུགས་དུས་སྒང་ནས། ནིའུ་ཡོག་གི་སི་ཊི་ནང་ལོགས་ལ་ཟེར་དགོས་རེད། གི་ཨ་མེ་རི་ཀ་ལ་ང་ཚོ་བོད་པ་མང་པོ་ཅིག་ཡོང་ཡག་གི་འདོད་པ་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་འདི་ལ་སླེབས་ཚར་དུས་ག་ནས་ཨ་ནི་ང་ཚོའི་གི་ཌ་ར་མ་འདྲ་མ་སོང་ན་ཅིག་ལྟད་མོ་དེ་གཞི་ནས་འགོ་བཙུགས་ཀྱི་ཡོད་རེད་བ། དེ་སྔོན་གྱི་མ་སླེབས་སྔོན་དེ་ལ་ཌ་ར་མ་དེ་མཐོང་གི་ཡོད་མ་རེད། ཨ་ནི་དེ་ཡིན་དུས་ག་ནས་ཌྲིམ་འདྲ་བོ་གཉིད་ལམ་འདྲ་བོ་དེ་ཡང་དངོས་གནས་དྲང་གནས་ཀྱི་ཅིག་ཧེ་ཝན་འདྲ་བོ་ཞིང་ཁམས་འདྲ་བོ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ང་རང་གི་ཡུ་ཊུབ་དེ་འགོ་བཙུགས་ནས་ཨ་ནི་དེ་ལ་དཀའ་ལས་རྒྱབ་སྟངས། ལས་ཀ་བྱེད་སྟངས། གདོང་ལེན་བྱེད་སྟངས། སྐད་ཆ་བཤད་སྟངས། ལུང་པའི་གི་སྒྲིག་འཛུགས། ལུང་པའི་གི་ཅིག་ག་རེ་ཟེར་དགོས་རེད། ཅིག་དེ་འདྲའི་གི་ཐོག་ལ་ཉམས་མྱོང་ག་རེ་བསགས་པ་དེ་ཅིག་ང་རང་གི་གྲོགས་པོ་སྤུན་མཆེད། སྤུ་གུ་ཟེར་དགོས་རེད། ད་ཚང་མ་ལ་ཅིག་ངོ་སྤྲོད་བྱེད་དགོས། གཞོན་སྐྱེས་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་ནས་དམིགས་ཡུལ་དེ་འདྲས་ཅིག་འཁྱེར་ནས་འགོ་བཙུགས་པ་ཡིན། ཨ་ནི་བསམ་པ་ནང་བཞིན་གྱི་ཐོག་ནས་ང་རང་གིས་ཅིག་དངོས་གནས་དྲང་གནས་ཀྱི་དགའ་དགའ་སྤྲོ་སྤྲོ་སྐྱིད་པོ་བཏང་བསྡད་ས་བི་ཌིའོ་མ་ཡིན་པ། ཅིག་ལས་ཀ་བྱེད་ས། དཀའ་ལས་རྒྱབ་ས། སྡུག་པོ་མྱོང་ས། དེ་ཚོ་ཚང་མ་ཅིག་ག་ལ་གང་འཚམ་ཅིག་ངས་འདི་ནང་བླུགས་ཡོད་རེད། ཨ་ནི་ཕྱིས་སུ་ད་ལས་ཀ་ལ་རྦད་བི་ཟི་འདྲ་བོ་ཊའིཊ་ཆགས་འགྲོ་དུས་ག་ནི་ག་དུས་ཡིན་ན་བི་ཌིའོ་བརྒྱབ་ན་འགྲིག་གི་མེད་པ་སོང་ཙང་། ཨ་ནི་ཅིག་བར་དུ་ལ་མཚམས་འཇོག་འདྲ་བོ་ཅིག་བྱས་པ་རེད། འོ་ད་ད་ལྟ་ཕྱིས་སུ་ཡང་འཇོག་དེ་ནས་ཅིག་ཡུ་ཊུབ་དེ་ད་ངས་ཀྱི་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། བི་ཌིའོ་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་བཟོ་གི་ཡོད་ཟེར་ནས་ཞུས་པ་ཡིན་ན། རྒྱ་གར་ལ་དེ་ནས་དགོན་པ་ཆུང་ཆུང་ཅིག་ཡོད་རེད། དྲི་རུ་བསམ་གྲུབ་བདེ་ཆེན་ཆོས་འཁོར་གླིང་ཟེར་གྱི་དགོན་པ་ཆུང་ཆུང་ཅིག་ཡོད་རེད། ཨ་ནི་དགོན་པ་དེ་ནང་ལ་སྐུ་ཞབས་100་དང་ལྷག་ཙམ་ཅིག་དེ་འདྲ་ཡོད་རེད། ཨ་ནི་གསར་སྐྱེས་སྐུ་ཞབས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་སྔོན་མ་ནས་ང་རང་གིས་ང་ཨུ་བར་ཁ་ལོ་བ་ཅིག་ཡིན་དུས་ག་ནས་ཨུ་བར་བཏང་གི་བཏང་གི་ཊིབ་རག་པ་དེ་ཚོ་གྲས་བསགས་བྱས་ཨ་ནི་དགོན་པ་ལ་ཕུལ་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ཀོ་བིད་19་གི་ལས་ཀ་བྱེད་ཡ་མ་བྱུང་ནས་ད་ཟླ་བ་ལྔ་དྲུག་བསྡད་དུས་པེ་ཤ་རག་ཡ་དང་དེ་ཚོ་མཚམས་འཇོག་ཆགས་ཡོང་གི་ཡོད་རེད། ད་ངས་ཀྱི་ཡུ་ཊུབ་ཅིག་བཟོས་ནས་ཡུ་ཊུབ་དེ་ནས་སབ་སི་ཀ་རའི་བར་མང་པོ་ཅིག་ཆགས་པ་ཡིན་ན། ཨ་ནི་དགོན་པ་རིན་པོ་ཆེ་བྱས་གྲྭ་ཚང་ཚང་མ་ཞུས་ཚར་བ་ཡ་ཞུ་སྙན་ཞུ་ཕུལ་ཚར་བ་ཡིན། གལ་སྲིད་མ་འོངས་པ་ལ་ཡག་པོ་ཅིག་བྱུང་སོང་ན་ཨ་ནི་དེ་གི་པེ་ཤ་དེ་ཆ་ཚང་རིན་པོ་དགོན་པ་དང་གྲྭ་ཕྲུག་རྣམ་པ་ཚོ་གི་ཞལ་ལག་དང་ཨ་ནི་སློབ་སྦྱོང་བྱེད་ཡ་ལ་ངས་གི་ཕུལ་གི་ཡིན་ཟེར་དགོན་པ་ལ་དེ་འདྲ་ཞུས་པ་ཡིན། དམིགས་ཡུལ་ད་ག་རང་ཡིན། ཨ་ནི་དེ་འདྲ་ཡིན་དུས་ག་ནས་མང་པོ་ཅིག་གིས་ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། ཨ་ནི་དེ་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཀྱི་དེ་སྤྱིར་བཏང་གི་སྦྱིན་པ་བཏང་ས་དང་ཞལ་འདེབས་སྤྲད་ས་མང་པོ་ཡོད་རེད་དེ། ད་དགོན་པ་དེ་ལ་མི་100་ཐམ་པ་ལ་དེབ་གཅིག་ལ་དགའ་ཡ་ཅིག་བཟོ་ཐུབ་དུས་ག་ནས་དེ་ངས་དངོས་གནས་དྲང་གནས་ཀྱི་སྡིངས་ཆ་དེ་ཡག་པོ་ཅིག་རེད་བསམ་གྱི་འདུག་དེ་ཡང་དངོས་གནས་དྲང་གནས་ཀྱི་མ་འོངས་བོད་ཀྱི་སོན་རྩ་ཡག་ལ་སློབ་སྦྱོང་སྤྲད་ཡ་དང་མ་འོངས་བོད་ཀྱི་ནང་ཆོས་ཀྱི་སོན་རྩ་ཟེར་དགོས་རེད། ད་དེ་སླར་གསོ་ཟེར་དགོས་རེད། མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཟེར་དགོས་རེད། དེ་ང་ཚོས་མ་བྱས་ན་སུས་བྱེད་བསམ་ཡས་ཅིག་དེ་འདྲས་ཀྱི་བསམ་བློ་འཁོར་སོང་བྱུང་སོང་། འོ་ད་དེ་གི་མུ་མཐུད་ནས་བྱེད་བསྡད་ཀྱི་ཡོད། དམིགས་ཡུལ་དེ་འདྲས་ཅིག་ཡིན་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ཡང་དམིགས་ཡུལ་གཅིག་དེ་ག་རེ་རེད་ཟེར་ན། ཨ་རིའི་ནང་ལོགས་ལ་བླ་མ་བླ་ཆེན་ཁག་མང་པོ་ཕེབས་བསྡད་ཀྱི་ཡོད་རེད། སྔོན་མ་ནས་ཕེབས་ཀྱི་ཡོད་རེད། ད་ལྟ་ཕེབས་ཀྱི་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་དེ་འདྲ་ཅིག་ཕེབས་པའི་སྐབས་དེ་ལ་ཨ་ནི་ཅིག་ཡུ་ཊུབ་པར་ཕོ་ལོ་ཝར་1000་ཁ་ལོངས་སོང་ན། ཨ་ནི་རྣམ་པ་ཚོ་ལ་ཡུ་ཊུབ་ཁོ་ཐོ་ར་ཐོག་ནས་ཅིག་ཐད་མཐོང་ཅིག་མཇལ་ཁ་ཅིག་ཕུལ་ཡ་ལ་དེ་འདྲའི་ཅིག་གི་དམིགས་ཡུལ་གཅིག་ཡོད་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་རྣམ་པ་ཚོ་གིས་སབ་སི་ཀ་རའིབ་མང་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ལགས་སོ། ཨ་ནི་ད་དྲི་བ་གསུམ་པ་ཅིག་འདུག་དྲི་བ་གསུམ་པ་དེ་ག་རེ་རེད་ཟེར་ན། མ་འོངས་པ་ལ་ཨ་ནི་ཡུ་ཊུབ་དེ་མུ་མཐུད་ནས་དེ་ནས་བི་ཌིའོ་བཟོ་གློག་བརྙན་བཟོས་ནས་ཅིག་དཀའ་ལས་བརྒྱབ་ནས་རྒྱུན་སྐྱོང་ཐུབ་ཀྱི་རེད་དམ་མ་རེད་ཟེར་ཡ་ཅིག་དྲི་བ་ཅིག་འདུག་དེ་དངོས་གནས་དྲི་བ་དེ་ཡག་པོ་ཞེ་དྲག་རེད་ཤག་ང་རང་འདྲ་བོ་ཅིག་ཡིན་ན་ཡུ་ཊུབ་བཟོས་པ་ལས་ལས་ཀ་བྱས་པ་ཡིན་ན་པེ་ཤ་མང་ང་ཡོད་རེད་བ། ཡུ་ཊུབ་བཟོས་ན་པེ་ཤ་ཡོད་མ་རེད། ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་པེ་ཤ་འདི་དགོན་པ་ལ་ཕུལ་ཡ་རེད་བ། ང་རང་རང་གི་སྒེར་ཐོག་ལ་སྒེར་གྱི་ཆེད་དུ་བསམ་བློ་བཏང་བ་ཡིན་ན་ལས་ཀ་རང་བྱས་ན་དགའ་གི་རེད་ཞུ་ཡ་ཡིན། ཨ་ནི་ཡིན་ན་ཡང་ང་རང་ལ་དམིགས་ཡུལ་མ་འོངས་པ་དམིགས་ཡུལ་ཡག་པོ་ཅིག་ཡོད་པའི་རྒྱུ་མཚན་སོང་ཙང་མ་འོངས་པ་ལ་ངས་རྒྱུན་སྐྱོང་ཐུབ་ཀྱི་རེད་བསམ་གྱི་འདུག་དམིགས་ཡུལ་དེ་ག་རེ་རེད་ཟེར་ན་ད་ལྟ་གོང་ལ་ཞུས་པ་ད་ག་རང་རེད། ཡང་བསྐྱར་ཞུ་མ་དགོས་པ་བྱས། དེ་འདྲ་ཡིན་དུས་ག་ནས་ནང་ཆོས་བྱེད་ཡ་ཡིན་ན་འདྲ། སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། ཚོང་རྒྱབ་ཀྱི་ཡོད་ན་འདྲ། ཐོག་མ་དེ་ལ་དམིགས་ཡུལ་དེ་གལ་ཆེན་པོ་ཡིན་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། འོ་ད་ཁེ་བཟང་ཡོད་རེད། སང་ཉིན་ང་ཁེ་བཟང་འདི་གི་ཞེ་པོ་བྱས་སང་དཀའ་ལས་རྒྱབ་ཀྱི་རེད། ཚོང་རྒྱག་གི་རེད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་འདུག་ཉལ་བ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་གྱི་སླད་དུ་གྲང་དང་ཚ་ལ་སོགས་པའི་གནོད་བཟོད་ནས། འགྲོ་བ་བདེ་སེམས་བདག་ལྟ་ཅིས་མི་བཟོད་ཟེར་གསུངས་པ་ནང་བཞིན་གྱི། ཨ་ནི་ཅིག་ང་གིས་ཡང་དགོན་པ་གི་གྲྭ་པ་སྐུ་ཞབས་མང་པོ་ཅིག་ལ་ཕན་ཐོགས་ཡ་ཆེད་དུ་ང་རང་གིས་འདི་དཀའ་ལས་འདི་གདོང་ལེན་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། རེད་བ། འོ་ད་དེ་འདྲས་རེད། ཨ་ནི་རྣམ་པ་ཚོ་གིས་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། སབ་སི་ཀ་རའི་བར་ཉི་མ་ནས་ཉི་མ་འཕར་བསྡད་ཀྱི་འདུག་ཨ་ནི་མུ་མཐུད་ནས་སབ་སི་ཀ་རའི་བར་གནང་རོགས་གྱིས། ཨ་ནི་སང་ཉིན་ཉི་མ་གཉིས་ནང་ལོགས་ལ་ང་ནིའུ་ཡོག་སི་ཊི་ནས་ཕར་ཕྱི་ལོགས་ལ་ཐོན་འགྲོ་ཡ་ཉི་མ་བཞི་ཙམ་རིང་ག་དེ་བར་དུ་དེ་ལ་བི་ཌི་ཡོ་སྙིང་རྗེ་མོ་ལོ་རྒྱུས་དང་ལྡན་པ། བྱམས་པ་དང་ལྡན་པ། སྙིང་རྗེ་དང་ལྡན་པ། ཡ་རབས་དང་ལྡན་པ། དེ་འདྲས་ཅིག་གི་བརྙན་ཐུང་བི་ཌི་ཡོ་ཡག་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ལོ་རྒྱུས། ལོ་10་11་གི་ནང་གི་ཨ་རིའི་ནང་ལ་ང་སླེབས་ནས་ད་ང་རང་རང་གི་མིག་མཐོང་ལག་ཟིན་ཟེར་དགོས་རེད་པ། དེ་འདྲས་ཀྱི་ཉམས་མྱོང་གི་བི་ཌི་ཡོ་ཅིག་མགྱོགས་པོ་བཟོས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་གི་རེད། ཨ་ནི་དེ་སྒུག་རོགས་བྱེད་ཞུ་ཡ་ཡིན། ད་རིང་དེ་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ། སྐུ་ཚེ་རིང་། ཨ་ནི་རྣམ་པ་ཚོ་མཐའ་སྡོམ་དེ་ལ་རྒྱག་དེ་འདྲས་གཟིགས་ནས་ཆབ་མཆོད་པ་ཡིན་ན། ཀུལ་མའིན་ཌི་ཆགས་ཀྱི་རེད་ཟེར་གྱི་འདུག་ད། ཀླད་པ་དེ་གྲང་མོ་ཆགས་ཀྱི་རེད་ཟེར་གྱི་འདུག